ང་ཚོ་བོད་མི་མང་གི་ཨ་རོགས་བོད་པའི་སྦྱིན་བདག་རྒན་པད་མ་དབང་ཆེན་ལགས་ཀྱི་བྱམས་བརྩེའི་སེམས་ཁུར་དང་ཐུགས་ཁུར་འདི་ང་ཚོ་བོད་མི་མང་གི་དབང་པོ་སྐྱོན་ཅན་དང་དཀའ་ངལ་ཡོད་པའི་ཁྱིམ་ཚང་དང་ནད་པ་ཡོངས་སུ་ལ་ཁྱབ་པར་གུས་མོ་ཕྱག་འཚལ་ལྷ་མོའི་སྙིང་དབུས་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་ཡིན། གུས་མོས་ཐུགས་རྗེ་ལེགས་འབུལ་ཞུ་དགོས་དོན་ནི་གུས་མོ་རང་ཉིད་འོག་ལ་གསོ་སྐྱོང་བྱས་པའི་དབང་པོ་སྐྱོན་ཅན་གཉིས་ཙམ་ལ་མིག་མཐོང་ལག་ཟིན་གྱི་ཐོག་ནས་ཁོ་རང་གིས་རོགས་སྐྱོར་བྱས་པ་འདི་མཐོང་བྱུང་། ཨང་དང་པོ་དེ་ཡིན་ན་ཕ་ཡུལ་སྟག་རྩེར་ཡོད་པའི་ཨ་ནི་ང་ཚོ་བོད་པ་ཚང་བྱམས་སེམས་ཚོགས་པའི་དབང་པོ་སྐྱོན་ཅན་གྱི་ཚོགས་མི་རྨོ་ཨ་ཀྲུག་དང་བུ་བློ་བཟང་ཕུན་ཚོགས་བཟའ་ཚང་གཉིས་ལ་ལོ་གཅིག་གི་ཁང་གླ་ཆ་ཚང་ལོག་ཨ་ནི་ཁོ་རང་གིས་སྤྲད་རོགས་གནང་སོང་ལ། ཁྲི་1་ལྷག་ཙམ་ཆ་ཚང་ལོག་སྤྲད་རོགས་གནང་སོང་། གུས་མོས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་གིས་སྤྲད་རོགས་གནང་རྒྱུ་ཁང་གླ་འདི་གནམ་ནས་ཟ་རྒྱུ་མ་རེད་ལ་ས་ནས་སྐྱེ་རྒྱུ་མ་རེད། ཁྱེད་རང་ཚོས་མཐོང་བ་འདི་རྒན་པད་མ་དབང་ཆེན་གྱིས་ཁོང་ཚོ་ལ་ཡང་རོགས་སྐྱོར་བྱས་པའི་སྟེར་བའི་དངུལ་དེ་རེད། ཡིན་ནའི་དངུལ་འདིའི་རྒྱབ་ལ་ཁོ་རང་གིས་དཀའ་ལས་ག་ཚོད་བརྒྱབ་ཡོད་མེད་ཚང་མས་མཁྱེན་གསལ་རེད། རེད་བ། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཡིན་ནའི་ལས་ད། སོ་སོའི་ཚོང་ལས་ཀྱི་ལམ་བུ་དེའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་བྱས་བུ་ལོན་ཁྲི་3000་ལྷག་ཙམ་ཆགས་བྱས་ཡིན་ན། ཨ་ནི་ལོ་བཞི་ལྔའི་ནང་ལོགས་ལ་དཀའ་སྤྱད་འབད་བརྩོན་དང་ཧུར་ཐག་བུ་ཐག་སྡུག་རུས་སོགས་ཀྱི་འོག་ལ་ཡིན་ན་ཨ་ནི་ཁྲི་3་སྤྲད་ཚར་བྱས། ད་ད་ལྟ་ཡིན་ན་རྒྱལ་ས་འདི་ནས་ཡར་ལངས་བྱས་མི་ཚང་མས་སློབ་སྦྱོང་བྱེད་སའི་སྙིང་སྟོབས་ཆེ་ལ་དཔའ་ངར་ཞུམ་མེད་ཀྱི་ཚོང་དཔོན་བཟང་པོ་ཞིག་ཆགས་ཡོད་པ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ལ་སྙིང་དབུས་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ཨང་གཉིས་པ་དེ་ནི་ཡང་ལྷོ་ཁ་ཆུ་གསུམ་ཤན་ལ་ཡོད་པའི་གུས་མོ་རང་ཉིད་ཀྱི་འོག་ལ་གསོ་སྐྱོང་བྱས་པའི་དབང་པོ་སྐྱོན་ཅན། ད་ཁོ་ཁྲོམ་སྟེང་བསྡད་མགྱོགས། སྐད་ཆ་བཤད་ཡ་མེད་མགྱོགས། འགྲོ་ཐུབ་ཡ་མེད་མགྱོགས། བུ་ནོར་བུ་ལ་ཡང་ཁོ་རང་གི་བྱམས་བརྩེའི་ཕྱག་ཟུང་འདི་ཨ་ནི་ཁོ་རང་ལ་ཡང་འཕྲོད་བྱས་ཡིན་ན། ཡང་ཡིན་ན་རང་ཉིད་མིག་མཐོང་ལག་ཟིན་འོག་ལ་སྒོར་མོ་2800་ལྷག་ཙམ་ཨ་ནི་ཁོ་རང་ལ་ཡང་མཉེས་པོ་དེ་གནང་སོང་། ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་ང་རང་ཚོ་མི་སུ་དང་སུ་ཡིན་ནའི་ལས། མང་པོ་ཅིག་གིས་འདུག་ད་ཁོ་རང་གིས་འདུག་སེ་དེ་གནང་དུས་ཙམ་པ་ད་ཁོ་རང་ལ་ཞེ་པོ་ཅིག་ཡོད་རེད་བསམ་བྱས་ཚང་མས་ཕྱག་བརྐྱངས་བྱས་བྱས་མ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་ཡིན་ནའི་ལས་བུ་ལོན་སྟོབས་ན་འདི་གས་སྤྲད་བྱས་ཡ། ཨ་ནི་ག་རེ་ཟེར་ན་རྒྱལ་ས་དེ་ནས་ཡར་ལངས་མགྱོགས་ཡིན་དུས་ད་ད་ལྟ་ཡིན་ནའི་ཁོ་རང་ཡིན་ན་ཧ་ལས་ཧང་སང་དགོས་པའི་ང་ཚོ་ཚང་མས་རྒྱབ་མ་ཐུབ་པའི་དཀའ་ལས་དང་བྱེད་མ་ཐུབ་པའི་བཟོད་བསྲན་ཅིག་ཁོ་རང་གིས་བྱས་ཙང་ཨ་ནི་ཁོ་རང་ལ་མི་གཞན་ལས་ལྷག་པའི་གྲུབ་འབྲས་དེ་འདྲ་ཞིག་ཐོབ་རེད་བ། བྱས་ཙང་རང་ཉིད་ཡིན་ད་བོད་པ་ཚང་བྱམས་སེམས་ཚོགས་པའི་ད་གོ་སྟོན་གཙོ་སྐྱོང་ཅིག་ངོས་ནས་ཆ་བཞག་པ་ཡིན་ན་དུས་ནམ་ཡང་ཁོ་རང་གི་ད་བློ་སྟོབས་དང་སྙིང་རུས་སྡུག་རུས་སོགས་ལ་སློབ་སྦྱོང་ཞུ་རྒྱུ་ཡིན། ཨ་ནི་མ་ཟད་ཡིན་ན་བོད་པ་ཚང་གི་དབུ་ཁྲིད་དང་ནང་མི་ཡོངས་ཀྱི་ཚབ་ཞུས་བྱས་ད་ཐེངས་མིག་མཐོང་ལག་ཟིན་གྱི་འོག་ལ་ང་ཚོའི་དབང་པོ་སྐྱོན་ཅན་གཉིས་ལྷག་ཙམ་ལ་ཁྱེད་རང་གིས་རོགས་སྐྱོར་གནང་བ་ཐུགས་རྗེ་གནང་། བུ་ནོར་བུ་ཡིན་ན་ཁྱེད་རང་གི་ཕྱག་ན་ཡོད་པའི་དངུལ་དེ་གའི་ཆ་ཚང་ལོ་དེ་གནང་སོང་། ཁྱེད་རང་ལག་པའི་ནང་ཡོད་པའི་སྒོར་མོ་2800་ཙམ་སྤྲད་པ་ཐོན་དུས་དངོས་གནས་ཐུགས་རྗེ་གནང་། ངས་ཨང་དང་པོར་བསམ་བློ་འཁོར་ཡ་དེ་ཁྱེད་རང་གི་དངུལ་དེ་གའི་རྒྱབ་རྒྱབ་པའི་དཀའ་ལས་དེ་གའི་སུ་ཡིན་ནའི་ད་མི་མང་པོ་ཅིག་གིས་ང་ཚོ་ཧོ་ལ་རྒྱབ་པ་མཐོང་། མ་མཐོང་བ་བྱས་ཧོ་པ་ཟེར་བ་མཐོང་ས་ཅིག་རེད་བ། འོ་དེ་འདྲས་རེད་བ། ང་ཚོས་དཀའ་ལས་བརྒྱབ་པའི་བརྒྱུད་རིམ་འདི་ལ་ཡང་བསམ་གཞིག་བྱེད་མཁན་ཧ་ཅང་ཁག་པོ་རེད་བ། ཨ་ནི་རྒན་པད་མ་དབང་ཆེན་ལགས་ལ་ཨ་ནི་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བ་ལུས་བདེ་སེམས་སྐྱིད་ཡོང་བ་སོགས་ཀྱི་སྨོན་འདུན་སྙིང་དབུས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན།